Welcome back to Deep Platform. Please subscribe. དེ་ནས་བརྗོད་ནས་ལོ་2་ཙམ་མ་ཚོད་རེད་མེད་ཟ། དེ་བའི་སྐབས་སུ་ཉིན་ཁ་བརྗོད་དུས་དུ་ཨང་མཚན་རེ་བརྗོད་དུས། ཉིན་ཁ་མཚན་ལ། ཉིན་ཁ་གཅིག་བརྗོད་མཚན་གཅིག་བརྗོད། ཨོ་ཀེ། ཧོམ་བན་ཛ་ས་ཏོ་ཧོམ་བན་ཛ་ས། ད་འགྲོ་དཀའ་མོ་ཤེས་ས་གི་དེ་མཚན་གཅིག་བརྗོད་ཉིན་ཁ་གཅིག་བརྗོད། ཡ་ཡ་ཡ་དབྱར་ཁ་ར་རེད་དོ་དགུན་ཁ་ར་རེད། དབྱར་ཁ་རེད། ཚེས་པ་ཅི་ཟེར་ཚ་ཞུ། གྲངས་ས་ཡང་། བདེན་པ་བཤད་བོད་ཉི་མ་ཨ་ལོ་ཚོ་བཤད་དེ། ཕྱི་གཅིག་ནས་དེ་ངས་ཁྱོད་དོན་དག་བཤད་ཨ། ཕྱི་གཅིག་ནས་དབྱར་ཁ་རེད་ལེ་ཡ། དགུན་ཉིན་ནས་ཆུ་འགོ་ཐེངས་མ་དང་པོ་བརྗོད་ཡོང་དེ་སྤྲོ་ཚད་བདུན་ལྔ་དེ་ཚེས་པ་གྲང་མོ་ཡོད་རེད། ལྟོགས་ཆེ་ནི་པའི་ཁ་ངོ་དུ་ལུས་པོ་ཚང་མ་གྲང་མོ་སོགས་ཤིང་། སེང་གེ། ད་སྐད་ཆ་བདེན་པ་བཤད་དུ་བོད་ཉི་མ་ཨ་ལོ་ཚོ་བཤད་དུ། བདེན་པ་བཤད་གི་དུ་རེ་རེ་ཚ་རེད། བོད་ཀྱི་ས་ཆ་ནས་བརྗོད་དེ་དུ་རྒྱ་གི་ས་ཆ་ནས་བརྗོད་དེ། བོད་ཀྱི་ས་ཆ་རེད། ཆུ་འགོ་བརྗོད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཕྱི་ཉིན་མ་ཞོགས་ཀ་ནང་ཡང་སྲིད་ཡོད་རེད་ལེ། ཕ་རོལ་པོ་ཆུ་འགོ་བརྗོད་ས་གི་མྱི་དེར་སྤྲོ་ལོང་ཚི་པར་ཟ་གི་ཟིག་རེད་གི་དོན། ཕ་རོལ་པོ་མྱི་དེར་ཕི་ཁ་ཆི་པི་ལྟ་དུ་ཡག་སྐྱེ་ལོ་ཚུར་ཆེ་ཤན་སོང་གི་ཟིག་རེད་གི་སེམས་ནང་ཚོང་ཚོང་ཅི་འདྲ་རེད་གི། ཨོ་ཕི་འདྲ་ཅི་གཙོ་བོ་བརྗོད་དེ་ཁ་ཆི་པི་ལྟ་གོ་དུ་ལྟས་ངན་ཕི་མདོག་ངན་མདོག་ངན་མ་འདྲ་ཅི་རེད་བ་དེ། ཡ་འདྲ་ཡག་བྱུང་། ཡ་འདྲ་ཡག་བྱུང་། ཨ་འགེ། ཁ་ཕོར་སྐད་ཆ་མ་རེད་པ་སེམས་ནང་སྐད་ཆ་རེད། སེམས་ནང་སྐད་ཆ་ཡོང་། ཡ་ཡ་ཡ། དེ་ནས་ཁྱེད་གཉིས་ཐག་མ་གཏོགས་ཅི་རེད་དེ། ཨ་འགེ། དེ་ཆུ་འགོ་ཐེངས་མ་དང་པོ་བརྗོད་དུས་ས་དེ་ཁྱེད་གཉིས་ཐག་མ་གཏོགས་ཅི་རེད་དེ། མིང་གི་གཉིས་འགྲོ་ས་སོ། གཉིས་རེད་ཀྱི་མིང་འགྲོ་ས་སོ་གེ། གཉིས་རེད་ཀྱི་མིང་འགྲོ་ཚར་སོང་། ཨ་གེ། ཡོད་ཉི་མ་ལོ་ཚོ་ཅ་ལག་རེ་ཡིན་ན་རེད་ཀྱི་མིང་གི་ཕན་རེ་ཚར་ཚོ། གཉིས་རེད་ཀྱི་མེད་མི་ག་རྒྱུན་གི་རར། མེད་ནི་ཤར་ཚར་ལེ་ཡིན་རེད་དེ། ཤོད་ཡ་ཅིག་གེ། དེ་ད་ལྟ་འབྲེལ་བ་མེད། འབྲེལ་མེད། དེ་ཚང་ནི་ཆུ་འགོ་ཐེངས་མ་གཉིས་པ་དེ་ནང་བརྗོད་དེ། ཨ་གེ། དེ་ཚང་ནི་ཆུ་འགོ་ཐེངས་མ་གཉིས་པ་དེ་ནང་བརྗོད་དེ། དགུན་ཁ་བརྗོད་དེ། དགུན་ཁ། མ་ཚད་ན་ནིང་རེད་དེ་ད་ལོ་རེད། ན་ནིང་རེད་གེ། ན་ནིང་དགུན་ཁ། དགུན་ཁ། 2025་གི་དགུན་ཁ་ལོང་། ཨའི། དེ་ཀོ་གྲང་མོ་ཆགས་ཤིང་དེ་ན་མ། གྲང་མོ་ཆགས་སོང་། གྲང་མོ་ཆགས་སོང་། ཤ་ཚ་ཨ་ཉོ་ལོ་ཆུང་དུས་ལུགས་ཤེས་རེད་གོ་ཟེ་གྲང་པོ་གན་མི་ཤེས་བོད་ཉི་མ་ལོ་ཚོང་། ཁ་ཚེ་སྣ་ཚེ་བཟོ་དགོས་སྣང་ཁོག་དང་པོ་གོ་ཟེ་གྲང་པོ་གན་ཚ་དེ་དུས་ཉེ་གི་ར་དེ་དུས་དང་པོ་གང་ནས་ཕུ་ན་ཕ་ལ་ཤ་ཆེ་ཟ་ཁྲེ་ཆེ་ཆོག་གོ་དེ་ལུས་ཆགས་འོང་། ཡིན་ས་གི། ཉུང་ཉུང་མིར་ཤིང་། ཕ་བཟང་ཕ་མ་བོད་ཉི་མ་ལ་ཚོ་ཁྱོད་ཆུ་འགོ་ཉེ་བརྗོད་ཟེར་དུས་ད་འགྲོ་ལས་ངན་བརྗོད་དངོས་པོ་གཅིག་ནི་ཆོག་ཆེ་གཅིག་ནི་ཟོག་ཆེ། ཕ་བཟང་ཕ་མ་དམྱལ་བའི་དམྱལ་ཁང་18་སོན་དེ་ལས་རི་མོ་ཅི་མི་ཟླ་བ་ཞིག་ཆོག་དེ་འདྲ་ཟེར་ནི་ཡིན་ཚ་ལ་གི། དངོས་པོ་བོད་ཉི་མ་ལ་ཚོ་དྲོད་སྲིད་འཇམ་པོ་བཟོ་གི་རེད། ཚ་གི་མི་ཆེ་ལེ་སོག་གི་མི་ཆེ་ལེ། གྲང་གི་མི་ཆེ་ལེ། དྲོད་སྲིད་འཇམ་པོ་གི་གོས་ལ་འགྲོ་ཚེ་ནི་དེ་ནས་སེམས་ཁམས་དེ་རང་ཁུལ་གི་ཤེས་འོང་ལེ། ཚད་པ་གྲང་མོ་ཚ་ཚ་དུས་སེམས་ཁམས་ལང་ཚོ་ཚད་པ་ཟབ་མོ་སེམས་ཁམས་འཕྲོད་འགྲོ་ལེ་རེ་འདྲི་བྱེད། སེམས་ཁམས་འཕྲོད་འགྲོ་ལེ། ཡིན་ས་གི་ད། གྲང་མོ་གྲང་མོ་རེད་ཚ་ལེ་མ་ཡིན། ཨ་གེ། སེམས་དེ་ལང་ཚོ་སྡུག་འགྲོ་ལེ་རེད། སེམས་དེ་སྐྱོ་པོ་རེད་འགྲོ་ལེ་རེད། སེམས་ཤུགས་མེད་པའི་གྲང་མོ། མི་ཅི་འདྲ་འཇོན་ཐང་ཆེན་པོ་ཅིག་ཉག་ཏུ་ན་ཡོད་ན་སེམས་ལ་ཆགས། འདི་གཟུགས་པོ་དེ་ན་ཟུག་ཆེན་པོ་ཅིག་ཆགས་ཚར་དུས། ཧ་ཅང་གི་ཅི་ཟེར་གི་རེད། ལས་ཀ་ཅི་ཞིག་ལས་ན་ཐོན་མ་ཐུབ་ལས་བསམ་དུས་གི་སེམས་དེ་ལང་ཚོ་སེམས་ཤུགས་ཉམས་འགྲོ་མོ། དེ་འདྲ་རེད་འགྲོ་ལེ་རེད་འོ། ཡིན་ས་གི་དེ་ཚེ་དེ་དང་པོ་དྲོད་སྲིད་འཇམ་པོ་ཅིག་ཚར་འགྲོ་དགོས་རྒྱུ་དེ་གལ་ཆེན་པོ་རེད། ཨ་ཡ་གེ། དེ་ནས་ཆུ་འགོ་ཐེངས་མ་གཉིས་པ་བརྒྱུད་དེ་ས་དེ་ད་ལྟ་འབྲེལ་བ་ཨ་ཡོད། འབྲེལ་བ་མེད་གེ། དེ་དགོས་མེད། སྐྱེ་དགོས་མི་རེད་ཉན་དགོས་མི་རེད་དེ་དེ་དུས་ཁྱོད་རང་ལ་ཤི་ཡང་སྤུས་ཚད་ཡོད་དུ་རེད་འོ། རེད་ཨ་སང་ག་ཉི་མ་ལོ་ཚོང་རེད་སྐད་ཆ་བདེན་པ་ཡིན། རང་ཤན་རང་གི་མཐོང་འཛོམས་དེ་དཀོན་པོ་རེད་ཨ་མ་རེད། རེད་གེ། ད་ཅི་མ་རེད་ནི་མི་རེད་ལ་ཡིན་ནོ་དྲན་གཉིས་མ་རེད་ནི་མི་རེད་ལ་ཡིན་ནོ་དྲན། ད་ཐེངས་མ་སང་ལ་སུ་མགོ་གཡོག་ལ་ཆགས་ཡོད། མགོ་གཡོག་ཆ་མེད་འོང་གེ། ད་རེས་ཅི་ཡིན་ན་ཅི་ཟེར་གི་མི་ཚེ་ཅི་ཡིན་ཆ་ཤེས་དགོས་ས། ད་ཐེངས་མ་སང་ཁྱོད་ངའི་མགོ་འདི་ན་ སྤོ་སྒྲ་གྲགས་གི་རྗེས་དྲན་མི་གི། རྒན། བོད་ཉི་མ་ལ་ཚོ། ཕྱི་རོལ་འདམ་བུ་ལ་འགྲོ་ནི་བྱ་ལྕགས་ལ་འགྲོ་མ་འོ། གངས་ཁྲོད་པ་དེ་མགོ་གཡོག་གི་དྲན་གཡོག་ཏོ་མ་རེད་འོ། དེ་སྔ་དེ་ཉིད་འདི་འདྲ་མ་འོ་ང་། ཨ་ཡ་རྒན། ཁྱོད་ཡང་འཛིན་ས་ཤིང་དགོས་རེད་དེ་མ་འགྲོ་ས་ལྕགས་དགོས་རེད་འོ། གངས་ཁྲོད་པ་དེ། མགོ་གཡོག་ཏོ་ས་མེད་ཟི་ད། བོད་ཉི་མ་ལ་ཚོ་དཀའ་མོ་རེད་ཨ། ཡ་ཡ་ཡ་ཡ། ད་ནི། ད་ར་སྐྱེས་ཚེ་དེ་ལ་ལྟ་དགོས་དེ་དང་བོ་ཅིག་ཆག་སྒོ་རྒྱུ་ཅིག་རྒྱུ་ཅིག་རེད། ཐེངས་མ་སང་ཤེས་ཟེར་དེ་དེ་སང་དེ་ད་ལྟ་འབྲེལ་བ་ཅི་ཡོད། མེད་གི། ད་འདྲ་ཁྱོད་ནི་སྐྱེས་ཚེ་དེ་ན་དོད་དུ་ཚང་མ་དགའ་ལས་ལས་ཀ་ཅི་ལས་ཡོད་ཚང་མ། ཨོ་ཡ་གི། ངས་ན་རྒན་དེ་ངས་ཆེན་རེད་ག། ངས་ན་རྒན་ངས་ཆེན་རེད་ག། རྒན་འགའ་དུ་ཤལ་འགའ་འོང་། མ་བྱས་རྒན་ཁྱོད་ངས་ཆེན་རེད་ག་ཟེར། སྔོན་ཆད་རེད་ག་འོང་། མ་རེད་དེ་སྔོན་ཆད་ཀྱི་རྫོགས་རྒྱུ་མ་དེ་ཉུང་ཉུང་ཁུ་རུ་ཉུང་ཉུང་། ཉུང་ཉུང་བཟོ་ཚར་དེ་ལྟ་ཤེས་ཡོད་ལེ་རེད། རེད་གི། འབྲོག་པ་ནང་ལ་སྡོད་སྡོད་དུས་ཟོག་མང་པོ་འཚོ་སྡོད་མི་གི་ཞིང་འབྲོག་མང་ཚོགས་ཀྱི་མི་ནང་མོ་དེ་ནང་གི་ཟོག་བི་རེད་གི་ལྟ་ཤེས་རེད་ལེ། རྟ་ཁོ་པ་ནང་ཏི་ལོན་གི་ལྟ་ཤེས་རེད་ལེ། ཟོག་ཕག་རྒྱག་སང་གི་ལྟ་ཤེས་རེད་ལེ། ཁྱི་གང་སང་གི་ལྟ་ཤེས་རེད་ལེ། རེད་གི། ང་དཔེ་དེ་དུ་སྐྱེས་པ་རེད། གྲོང་ཁྱེར་ནང་ལ་འགྲོ་སྡོད་མི་བུ་མོ་ཐང་ཆེན་དགའ་ལེ་གི་དེ་སྔ་ཟ་ཁྲལ་ག་ཚད་བྱས་སོང་། ཆག་སྒོ་ག་ཚད་བརྒྱུད་སོང་། མྱི་ག་ཚད་མགོ་སྐོར་བཏང་སོང་། མྱི་ག་ཚད་ལ་གནོད་པ་བྱས་སོང་། མྱི་ག་ཚད་ལ་ཕན་ཐོགས་སོང་། ཤོ་ཤོ་ལྟ་ཤེས་དུ་སོ། རྒན་ང་གནོད་པ་བྱས་སོང་བའོ། ཁྱོད་གནོད་པ་བྱས་ཤེས་ཁྱོད་རྫོགས་ལ་མེད་འོང་། ཨ་ཡ་གི། ཐེངས་མ་གཉིས་པ་དེ་རིང་ཡིན་ན་ཁོ་ད་ལྟ་ནང་མོ་ཆགས་འདུག་ཚར་སོང་། ད་ཁྱོད་ག་ལེ་སྐད་ཆ་དྲིས་དོ། ཨོ་ཡ། ངས་སང་ཉིན་ཅིག་དྲི་ཨ། ཁྱོད་ཐེངས་མ་གཉིས་པ་ཆག་སྒོ་བརྒྱུད་དུ་ས་ཅི་ཡོད་དེ་ལེ། དེ་ཁུ་རུ་ཁུ་རུ་ཚེ་རུ་ཡང་མི་ཚེ་སྐྱེལ་ཚར་སོང་། ཁྱོད་སྐད་ཆ་དྲིས་དོ། ཚེ་རུ་དུ་སི་སེ་ཅི་བསྡད་ས་ངི་ལོ་གི། ཚེ་རུ་སྐྱེལ་ནི་འདུག་ཚར་སོང་། ཐེངས་མ་དང་པོ་དེ་གི་མཐའ་དང་རོགས་མང་གི། འབྲེལ་བ་རུ་བཟོ་ཁ་ཡོད་ནི་བཟོས་དོ། འགྲོ་ཟིན་ན་དེར་གོ་སྐབས་ནི་ཡོད་ས་ངེས་གི། ཐེངས་མ་དང་པོ་དེ་འབྲེལ་བ་ཚུལ་བཞིན་ནི་གོ་སྐབས་ཡོད་ས་འགའ་འོང་། དཀའ་མོ་རེད། དཀའ་མོ་རེད། དེ་དང་འཇིག་རྟེན་སྟོང་པའི་ཆོས་རེད། འཇིག་རྟེན་སྟོང་པའི་ཆོས་རེད། སྔ་དྲོ་བཀྲ་མ་ཤིས་ནི་ཕྱི་དྲོ་དོན་མི་འགྲུབ་བཟོ་ལེ་རེད། ཐེངས་མ་དང་པོ་དེ་ཁྱོད་ཀྱི་ཕའི་སེམས་ཅི་བཟོ་གི་རེད། སེམས་ཅན་ལོ་གཅིག་རེད་མ་ཚ་སྤྲད་མ་ཟི། གི། ད་གོ་སྐབས་ཡོད་ས་མེད་ཟེར་ལ། གོ་སྐབས་དོ་འགའ་དེ་ཚུར་སྤྲང་མོ་སྔ་སེ་ཚ་མི་དགའ་ལ་རེད་གི་ད་ལྟ། དང་པོ་དེ་ཁྱོད་སྤྲང་མོ་དགའ་ཚ་སྤྲད་མ་ཟི། གི། ད་གོ་སྐབས་ཡོད་ས་མེད་ཟེར་ལ། གོ་སྐབས་དོ་འགའ་དེ་ཚུར་སྤྲང་མོ་སྔ་སེ་ཚ་མི་དགའ་ལ་རེད་གི་ད་ལྟ། རེད་གི། དེ་ཉིད་ཐེངས་མ་དང་པོ་ཐོན་འདི་དེ་ཐེངས་མ་དང་པོ་དེ་ཁྱོད་སྤྲང་མོ་དགའ་སི། ད་ཨ་སུ་ཁྱོད་ཕིག་དགའ་དེ། ཨ་སུ་ཁྱོད་ཕིག་དགའ་དེ་ཁོས་ཚུར་སྤྲང་མོ་དགའ་ས་མ་གི་ཁྱོད་སེམས་སྤྲང་མོ་ཤ་ཅིག་ཡོད་ཚ་སི། ད་ཀྱང་འོ་དེ་རྒན་མོ་ཅི་ལྟར་ཅི་འདྲ་ཞིག་ན་སང་སང་དེ་སོང་སང་གི། ཅི་འདྲ་ཞིག་ན་སེམས་གསོ་ས་འགོང་། ངས་མོ་ཡིན་ནོར་ཅིག་ལྟ་བ། ཨོ་ཡ་གི། གི་བཀའ་དྲིན་ཆེ། ཁྱོད་ལ་མིང་ཅི་ཟེར་རེད། ངའི་མིང་ཁྱིམ་ཚོ་བཀྲ་ཤིས་ཁྱིམ་ཚོ་ཟེར་རེད། བཀྲ་ཤིས་ཁྱིམ་ཚོ་ཏོག་རེད། བཀྲ་ཤིས་ཁྱིམ་ཚོ་ཟེར། བུ་དེ་གི་མིང་ལ་ཅི་ཟེར་རེད་མགོ་མ་དེ། བཀྲ་ཤིས་སྤེན་པ། བཀྲ་ཤིས་སྤེན་པ་ཅི་རྫུན་མ་འགའ་རེད། མིང་རྫུན་མ་བཏགས་མ་མོ་དེ་མོ་དེ་མ། བདག་དེ་འདྲ་ཟེར་གི། ཡག་མོ་མཛོད་དོ། བདེན་པ་ཟེར་རེད། ཨོ་ཡ། ནམ་མཁའ་ལ་བསིལ་ཟེར་ཅན་གྱི་ཟླ་བ་ཡོད་དེ། ནམ་མཁའ་ལ་བསིལ་ཟེར་ཅན་གྱི་ཟླ་བ་ཡོད་དེ། ལས་དབང་མེད་ན་བཀྲ་མི་ཤིས་འཛིན་གི། ས་གཞི་ལ་བཀྲ་ཤིས་ཅན་གྱི་རི་མོ་ཡོད་དེ། དོན་དག་མེད་ན་ཟླ་བ་མི་གསལ་འཛིན་གི། ད་དེ་རེད། དགེ་ཅི་ཟེར་ལ་རེད་ད་དེ། ད་ནམ་མཁའ་ལ་བསིལ་ཟེར་ཅན་གྱི་ཟླ་བ་རྫོགས་དུས་ཁུ་རུ། མཛེས་ཤིང་ཡིད་དུ་སྡུད་པའི་གི་ཚེས་པ་15འི་ཟླ་བ་དེ་ནམ་མཁའ་ལ་ཡོད་སྲིད་པ་རེད་འཛིན་གི། ཨོ་ཀེ། ཨོ་ལས་དབང་མེད་ན་བཀྲ་ཤིས་མ་ཤིས་ཅི་ཡོད་མ་རེད། བཀྲ་ཤིས་ཀྱི་དོན་དག་ཅི་འགྲུབ་རྒྱུ་ལས་མ་རེད་རྫོགས་ལས་ད། ལས་དབང་མེད་པའི་ཁྱོད་རང་གི་བཟོས་གི་ལ་ཁྱོད་རང་གི་ཕི་ལ་བརྩེ་བ་མི་སྤྲད་རྒྱུ་དེ་དགོངས་རྫོགས་ལས་རེད། ད་དེ་འདྲ་ཟེར་ན་ལས་དབང་ཡོད་ས་མེད་ཟེར་ལ་གི། ལས་དབང་ག་ཡ་རེད། ས་གི་ལ་བཀྲ་ཤིས་ཅན་གྱི་རི་མོ་ཡོད་དེ་ཟེར། ས་གི་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་རེད། དེ་ནས་འཇའ་ཚོན་སྣ་ལྔ་གི་རི་མོ་ཡོད་རེད། ས་གི་ལ་ད་རི་མོ་ཅི་ཡག་གང་ཡག་ཅི་མཛེས་གང་མཛེས། སྙིང་ཧ་ལ་སྐྱེ་བོ་གང་བོ་རི་མོ་འདྲ་མི་འདྲ་མང་པོ་ཡོད་ལེ་རེད་ས་གི་ལ། རེད་གི། བསིལ་ཟེར་ཅན་གྱི་ཟླ་བ་གི་འོད་ས་ཞིག་དེ་ཡི་གི་ཕན་ཐོགས་ཅི་ཡོད་ལེ་མ་རེད་ཟེར་ལས་མེད་ཚར་དུས། ནམ་མཁའ་ནས་བསིལ་ཟེར་ཅན་གྱི་ཟླ་བ་རི་མོ་ལ་ས་གི་ལ་བཀྲ་ཤིས་པའི་རི་མོ་ལ་བསིལ་ཟེར་ཞིག་དེ་ན་ཕན་ཐོགས་ཅི་ཡོད་ལེ་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་ལས་མེད་པའི་དོན་དག་རེད་ད། ད་ལས་རྒྱུ་འབྲས་བཟོ་རྒྱུ་ད་དེ་འདྲ་ཅིག་ལ་ངོས་འཛིན་དུ་དགོས་ལེ་རེད། ད་ཀ་བོ་འགྲོ་དགེ་ཚོ་ཁ་འདི་འཛིན་ན་རེད་ས་མིན་གི། ད་དེ་དེ་འདྲའི་འཛིན་གི་དེ་ནས་ཨེ་འདྲའི་འཛིན་གི་གོ། ཨང་གི། བཀྲ་ཤིས་ཞེས་པའི་མིང་དེ། ཅི་བྱས་ན་ཧ་ཅང་། བཀྲ་ཤིས་ཞེས་པའི་མིང་དེ་ཅི་བྱས་ན་ཧ་ཅང་། ཡིད་དུ་ཚིམ་པ་ཞིག་རིན་ཐང་ལྡན་པའི་མིང་ཞིག་ཡིན་ལ། ཅི་བྱས་ན་བཀྲ་ཤིས་ཞེས་པའི་མིང་དེ་གོ་དེ་གོ་ལོག་ཆགས་ཚར་ལེ་རེད་འཛིན་གི་ད། ཨོ་གི། བཀྲ་ཤིས་ཞེས་པའི་མིང་དེ་སྤྱིར་བཏང་ཡག་པོ་རེད་འཛིན་གི། བཀྲ་ཤིས་རྫས་གོ་ཟི་ཚང་མ་དགའ་ལེ་ལ་ཡག་པོ་ཅི་མ་རེད། འགའ་རེ་གོ་དེ་གོ་ལོག་རེད་དུས་རེད་འཛིན་གི། རེད་གི། ངའི་གོ་དེ་གོ་ལོག་དེ་འདྲ་རེད་དང་ཡག་པོ་དེ་འདྲ་རེད། དེ་ཁྱོད་གོ་དེ་གོ་ལོག་ཡིན་ཡང་། བརྩེ་བ་སྤྲད་མ་ཟིན་ད་བོད་ཉི་མ་ལོ་ཚོང་། དོང་ནས་བརྩེ་བ་སྤྲད་དགོས་ས་དེ་ལ་བརྩེ་བ་སྤྲད་མ་ཤེས། བཀྲ་ཤིས་ཞེས་པའི་མིང་དེ་གིས་སྔ་དྲོ་ལ་800་མ་ཕོག་ན། ཕྱི་དྲོ་ལ་900་ག་ལ་ཕོག་སྲིད། ཨོ་ད་བདེན་པ་རེད། ད་དེ་འདྲའི་འཛིན་གི། སྔ་དྲོ་ལ་800་མ་ཕོག་ན་ཕྱི་དྲོ་ལ་900་ག་ལ་ཕོག་སྲིད་ཟེར་དུས་སྔ་དྲོ་ད་དོན་དག་ཡག་པོ་གི་ཐེངས་དང་པོ་གོ་ན་ཡག་མོ་གི་མ་རེད་ནས་ཡོང་ཆ་ད་ས་དེ་གི་བཟོ་གི་ནི་ད་རེད་འོན་གྱི་མ་རྩ་ཡོད་ལེ་མ་རེད་བཟོ་ལེ་ད་ནང་དོན། ད་ཀ་བོ་འགྲོ་གི་དཔེ་ཚོགས་ས་ལེན་སི་ལེ། ད་ཁྱོད་རའི་སེམས་ཤི་བརྗོད་མ་ད་ཁྱོད་རའི་འདི་བྱ་གི། ཨོ་གི། ག་རེ་འདི་འཛག་གི་ཚུལ་བསྟན་དང་འཛག་གི་ང་། ནང་གི་རི་མོ་དེ་ཡག་མོ་མ་ཚོས་རེ་ལི་ཞིག་འདུག་ནང་གི་རི་མོ་དེ་ལག་པ་ལག་མཐིལ་གི་རི་མོ་དེ། ཨ་འདི་ཞིག་བྲིས་ཚར་གི། ལག་མཐིལ་གི་རི་མོ་དེ་དེ་ལག་པ་གཡོ་ཤོག་རེ་ལེ། རེད་གི། གཡོ་ཛོ་ཧྲུ་རེ་ལེ་ཛོ་ཧྲུ། རེད་གི་ཛོ་ཧྲུ་རེད། ད་དེ་འདྲའི་ཚུལ་བསྟན་ཨ། གར་ག་ཚ། དབང་པོ་རྣོན་པོ་ཤེས་རབ་ཆེ་ལ་ཤེས་རབ་ཆེ་ལ་དབང་པོ་རྣོ་འཛིན་གི། མདུན་ལམ་རིང་ལ་འགྱུར་ལྡོག་ཆེ། མདུན་ལམ་རིང་པོ་སྤྲང་མོ་གི་ཁྱོད་སེམས་འགྱུར་འགྱུར་ཆེ་ཨེ། ད་ཁྱོད་སེམས་བརྟན་པོ་མ་རྩ་སྤྲད་སི་མེད་སི་བོད་ཉི་མ་ལོ་ཚོང་ཁྱོད་ཚེ་གི་ཚེ་ལམ་དེ་རིང་པོ་འགི། ཚེ་གི་ཚེ་ལམ་རིང་པོ་རེ་ཡོད་པའི་བརྒྱུད་རིམ་གི་ནང་ནས་དེ་ནང་ནས་ཁྱོད་ཀྱི་འགྱུར་ལྡོག་སྤྲང་མོ་བཟོ་འགྲོ་སི་གི་བུ་མོ་བུ་མོ་ཁྱོད་མགོ་བདེ་མོ་མ་བྱེད་ཨ་གོ། རེད་གི་གི། ད་ཅི་བཟོ་གི་ས་སི། བོད་ཉི་མ་ལོ་ཚོ་མགོ་ཀླད་པ་ལྗིད་བདེ་ཆེ་འགྲོ་སོང་ཟེར་གི། ཁྱོད་རུ་ཁ་རོ་འཇའ་ཤེས་རེད་མ་ཚོ། ཀླད་པ་བདེ་མོ་བཟོ་ཉི་མ་མ་ཚོ་མི་མི་ཚེ་རྫོགས་རྒྱུ་ཅི་བྱེད་དུ་ཐུང་ཐུང་རེད་འོ། རེད་གི། ཁྱོད་ལོ་22རེད་ལེ། ལོ་10སོང་དུས་32རེད་ཚར་རེད་འོ། རེད། ནག་མོ་འདྲ་ཅིག་ཆགས་དགོས་ན་ལོ་30ཁ་ལ་བརྒྱད་ཚར་དུ་ཡོང་འདྲ་རེད་ཚར་རེད་འོ། བརྒྱད་ཚར་རེད་ནི། བརྒྱད་ཚར་བརྒྱད་ཚར་རེད། ད་རུང་ཁྱོད་ཡོན་ཏན་འཛག་གི་སྐྱིད་འཛུལ་མ་གི་མགོ་དེ་ཚོས་བསྟན་དུ་དེ་རི་ཡིན་དུ་མཚོ་ཡིན། དགོས་ཨ་གི། འདི་རེད་པ་གི། ག་ར་ཚོས་སྲིན་མོ་བསྟན་དུ་རི་རེད་གི་དུ་མཚོ་རེད་གི། ད་དེ་རི་རེད་དུས་ན་དཔེ་སོགས་རེད་མཚོ། ད་དེ། གི། འདི་རེད་པ་གི། ག་ར་ཚོས་སྲིན་མོ་བསྟན་དུ་རི་རེད་གི་དུ་མཚོ་རེད་གི། ད་དེ་རི་རེད་དུས་ན་དཔེ་སོགས་རེད་མཚོ་རེད་དུས་ན་ཤེས་ཡོད་མ། འདི་རེད། ད་དེ་སྲིན་མོ་ཅིག་མི་རིགས་ད་རི་ཡིན་དུ་མཚོ་ཡིན་མི་རིགས། འདི་ཨ་གི། ཇེ་མཐོང་ཕུལ་བསྟན་འདུག་འདི་རེད་པ་གི། འདི་གི་རེད་པ། ལག་པ་གཡས་པ་གི་གཅིག་འཛུལ་མ་འདི་འདྲ་ཞིག་ཅིག་བསྟན་འདུག་ཨའི་རི་རེད་དུས་སང་གི་བོད་ཉི་མ་མོ། ཟ་མ་མོ་ལ་རི་ཟ་མ་མོ་ལ་རི་ཡང་མི་ལྡན་ཏེ། སྐྱེས་པ་ཕོ་ལ་རི་ཡང་ལྡན་པས་ཁྱབ། ཨོ། མོ་ལ་རི་མ་རྩ་ཡོད་ལེ་མ་མོ་ལ་ཕྱི་གཏོང་བྱེད་དུ་མཚོ་ཡོད་གི་རེད་དེ་ཁྱོད་དེ་རི་རེད་ཚ། དེ་ནས་སྐྱེས་པ་གི་སེམས་ཁམས་རི་རེད་ཚ་ག་ས་ག་འཁྲུག་ག་ས་ག་ལས་ཀ་ཆེན་པོ་ལས་གི་དྲན། ངས་ནང་ལ་བློ་གཏད་མི་ནང་ལ་བློ་གཏད་ལས་རྒྱ་ཅིག་ཆེ་འགྲོ་དེ་དེ་ནས་དོན་དག་རྩ་རེ་རྩ་རེ་འགོ་གནས་ཚུལ་ལོང་འགྲོ་རེད། ཨོ་ཡ་གི། ད་རེས་སོང་ཡིན་ཕ་ར་ངས་དེ་ལ་བྱེད་ལ་མ་ཟེར། དེ་རྫོང་གི་སྐྱེས་མ་དེ་ཁོ་རེ་འབྱུང་བ་ཁྲག་ཆག་ལས་འབྱུང་བ་བཞག་གི་དོན་དག་བརྫིས་ན་ཁོ་རེ་དུས་དང་པོ་གི་མི་ཤེས་ཡོང་དུས་འབྱུང་ཁམས་ལ་ཁྲག་ཆག་ལུགས་དེ་འདྲའི་རེད་ཚར་དུས་དེ་ལ་གཞི་བཅོལ་གཏོད་སྡོད་ཀྱི་དྲང་པོ་ཅི་ཡོད་མ། དགེ་ང་སོང་ཡིན་སོ་ཀ་འཇོམས་ར་ཕན་ན་ཅིག་གི། ཁྱོད་ལོ་རྟགས་ཅི་རེད། ང་ལོ་རྟགས་བྱ། བྱ་ཨ་རེད། མེ་བྱ་ལོ་ཨོ་རེད་མེ་བྱ་ལོ། རེད་གི། བརྒྱ་ཆ་100རེད་གི། མེ་འབར་ལེ་རེ་རེད་གོ་སི་གི། བོད་ཉི་མ་ལོ་ཚང་གི་དངོས་པོ་མེ་འབར་ལེ་རེ་རེད་གོ་ཟེར་གི། བདེན་པ། ཉི་མ་ལོ་ཚང་གི་ཅི་ལས་གི་མི་ཤེས་ཕེ་ཁི་སིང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 ་། ད་ནང་དུ་ན་ལ་རྡུལ་ཕྲ་རབ་ཟེར་ཅི་ཡོད་རེད། རྡུལ་ཕྲ་རབ་ཟེར། དེ་ག་མ་བྱོས་རེད། མྱི་རིག་གནས་ཆེན་པོ་རྟོགས་པ་ཆེན་པོ་སྤྲང་བོ་གི་ལྟ་འོང་འདི་མི་ཚེ་རེད་མ། རྡུལ་ཕྲ་རབ་ཟེར་ཅི་ཡོད་རེད། རྡུལ་ཕྲ་རབ་ཟེར་གྱི་དེ་ད་བླ་མ་རྟོགས་པ་ཆེ་ཡ་ནང་གི་ཨ་འདྲི་ཚོ་སེམས་ཁམས་རེད་ད་ཡ་ལ་མ་ཡི། ཕི་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་གི་ཕི་ཐུག་དུས་ཚོད་ཁ་པ་ལེ་རེད། ཨ་འདྲི་ཁ་པ་དང་ཟེར། ཨོ་ཁ་པ་ལེ་རེད། ཐུག་དུས་ཚོད་རེད། ངས་དེ་རིག་གནས་མེད་མོ་གི་ལྟ་འོང་འདི་འདྲི་ཅི་རེད་མ་དེ། དེ་རིང་གི་རིག་གནས་ཅི་ཟེར་གི་ཅི་ཅི་ཡིན་ན་ཡོད་ལེ་རེད། ཅི་ལ་ཡོད་ལེ་རུང་། ཅི་ཕི་ཅི་ཡིན་ན་ཅི་ལེ་རེད། རྡུལ་ཕྲ་རབ་དེ་ན་མེད་དེ་ན་ཟ་ཅི་ལེ་རེད། དུས་དེ་གི་གནས་ཀྱི་ཡོད་ལེ་མ་རེད་ཟེར། དེ་ཁྱོད་རང་འབྱུང་བ་གི་ཁྱད་པར་རེད། དུས་དང་པོ་གོང་དུ་འདི་འདྲའི་མི་ཤེས་ཡོད། ཁྲག་ཆགས་ལུས་དེ་འདྲའི་རེད་ཚར་རེད། ད་ཁྱོད་རང་དེ་རྡུལ་ཕྲ་རབ་དེ་མང་ཚར་དེ་རྡུལ་ཕྲ་རབ་ལ་དབྱེ་བ་གཉིས་ཡོད་ལེ་རེད། ཨང་གི། རྡུལ་ཕྲ་རབ་ལ་རྡུལ་དཀར་རྡུལ་ནག་ཟེར་གཉིས་ཡོད་ལེ་རེད། ད་ཁྱོད་རང་བརྒྱ་ཆ་70་དེ་རྡུལ་ནག་རེད་དེ་ལེ་རེད། ཨོ་ཡ་གི། རྡུལ་རྫོ་འོང་ཅི་འདྲེ་གི་རྡུལ་རྫོ་ཡོད་རེད། དེ་འདྲ་མ་རེད་གོ། རྡུལ་ཟེར་ལེ་རེད་གོ། རྡུལ། རྡུལ། རྡུལ་ནག་རྡུལ་དཀར་ཟེར། འོ་ཁྱོད་རང་གོ་བ་ལེན་ཉིན་མ་རེད། འདྲེ་རྡུལ་རྫོ་ཅི་བདུད་མོ་མ་ཤེས་དེ་དེ་འདྲ་ཟེར་དུ་མ་དྲན་མ་རེད། དེ་འདྲ་ཟེར་ལེ་མེད་འོང་། ཨོ་ཡ་གི། རྡུལ་དཀར་ནག་གི་ཕྲ་རབ་ཟེར་གྱི་དབྱེ་བ་ཤེས་རྒྱུ་ལ། ཁ་གན་དེ་ཟེར་དེ་འདྲ་ཅི་སིང་གི་ལ་གི། ང་དེ་རྡུལ་དེ་རྡུལ་ནག་མང་པོ་རེད་ཚར་ལེ་མ་ཡིན། ཨང་གི། རྡུལ་ནག་དེ་མང་རྡུལ་དཀར་དེ་ཉོན་ཚར་དེ་དེ་གོང་བློ་སེམས་བརྟན་པོ་མེད་དེ་རེད། མྱི་ཐམས་ཅད་མགོ་གཡོག་ཏུ་དགོས་ལེ་སང་དུ་དགོས་ཟིག་ད་དེ་གོང་རེད་ནོ། ཁྱོད་དང་དང་པོ་གོང་ནས་ཨ་སེ་ཕ་ག་རྩེ་ལེ་ཚང་ག་ཨ་སག་ཅ་སག་ཀི་ཕ་གི་ཕ་ག་ཚི་ཡོག་ཞིག་བསྡད་ཟེར་དེ། ཐ་ལ་ཨ་སག་ཡིན་འཇུག་པ་མ་ཁྱོད་རའི་སེམས་རང་ཤུགས་ཀྱི་སྟེང་ནས་མྱི་དེ་ལས་ཀ་ཅི་ལས་ཡོང་ནང་གི་མ་འཇོན་འཇོན། སྐད་ཆ་ཅི་བཤད་ཡོང་ནང་གི་མ་སྙན་སྙན་འདྲ་གོ་ཟིག་ཅི་གོན། Thanks for watching.